ཉི་མ་གྲགས་སྒྲོན་ལ་གསལ་བཤད་བྱས་བསྡད་པ་དེ་ཚིག་གཅིག་གཉིས་ནང་ཚུར་བསྡུས་བཞག་ན་རྡོག་རྡོག་དེ་རེད། ད་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་རྒྱུ་ཅན། འོ་ད་དེ་རེད། ད་འཁོར་བ་ལ་མ་ཞེན་པ་དང་ཚེ་འདི་ལ་མ་ཞེན་པ་ཅིག་གིས་དེ་འདྲའི་བྱུང་ན་ད་དེ་ལ་ངེས་འབྱུང་ཚད་ལྡན་ཟེར་དགོས་རེད། དེའི་ངེས་འབྱུང་ཚད་ལྡན་དེ་ཡོད་ཚར་བའི་གི་གང་ཟག་ཅིག་ཡིན་ན་དེ་ནི། རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་འབྲས་བུ་སངས་རྒྱས་ཀྱི་ས་སོགས་ལ་དད་པ་མེད་མི་ཅིག་ཕལ་ཆེར་མི་སྲིད་པ་ཅིག་རེད། དེ་ནི། ངང་ངམ་ཤུགས་ཤུགས་ཀྱི་ངེས་འབྱུང་དེ་ཡོད་ཚར་ནས་བཟུང་སྟེ་དེའི་བཀའ་དྲིན་ལ་བརྟེན་ནས་དམ་པའི་ཆོས་ལ་དགའ་ཞེན། དམ་པའི་ཆོས་ལ་དགོས་པའི་ཡོན་ཏན། དེ་ལ་ཅིག་དཀའ་བ་ཁྱད་བསད་ངལ་བ་དང་བླངས་ཀྱི་སྒོ་ནས་དཀའ་སྤྱད་སྙིང་རུས་ག་ཚོད་བྱེད་དགོས་ན་ངང་ངམ་ཤུགས་ཤུགས་ཀྱི་འོང་རྒྱུ་ཡོད་པ་ཅན་གྱི་དེ་ངེས་འབྱུང་དེའི་ཐོག་ལས་བྱུང་གི་ཡོད་པ་ཅིག་རེད། ངེས་འབྱུང་རིན་པོ་ཆེ་དེ་མེད་ཚར་ནས་བཟུང་སྟེ་ང་རང་ཚོ་ཅིག་ལེ་ལོ་ཁོ་ནའི་སྟེང་ནས་དེ་ནི་འཁོར་བ་ལ་འཁྱམས་འདུག་དགོས་ཡག་གི་རྒྱུ་མཚན་དེ་རེད། ཕྱོགས་གཅིག་ནས་བཤད་ན་ང་ཚོ་རྫིག་པོ་ཞེ་པོ་བཤད་རྒྱུ་ཡོད་རེད། ད་ག་རེ་ཟེར་གི་རེད། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་གི་མི་ཁོམ་པའི་གནས་བརྒྱད་དང་བྲལ་བས་ན། ད་ཁམས་པ་ཅིག་ཆོས་སྒྲུབ་པ་ཞེས་པའི་ཁམས་པའི་གི་དལ་བ་18། དལ་འབྱོར་དལ་བ་བརྒྱད་དང་འབྱོར་བ་10་དེ་དལ་འབྱོར་18་ཚང་མཁན་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་ཟེར་ནས་མཐོ་མཐོ་སྒང་སྒང་ཞིག་བཤད་ཆོག་པ་འདྲ་ཅིག་རེད། ཕྱོགས་གཅིག་ཕྱོགས་གཅིག་ནས་བསམ་བློ་གཏོང་ན་དངོས་གནས་དམ་པའི་ཆོས་ཀྱི་ཁ་ལག་ལེན་དེ་ད་ག་ཚོད་ཁོམ་གི་འདུག་རེད་བ། ཁོམ་མཁན་རེད་འདུག་ན་མི་ཁོམ་པ་བརྒྱད་དང་བྲལ་ན་ཁོམ་མཁན་ཡིན་དགོས་རེད་བ། དེ་ད་ཁོམ་མཁན་ག་ཚོད་ཁོམ་གི་དུས་ད་ལྟ་བར་དུ་ག་ཚོད་ཁོམ་ཚར་སོང་། ད་རང་རང་སོ་སོའི་སེམས་ཐོག་ཚུར་ཅིག་བལྟས་དགོས་ན་ཨེ་རེད། ཁ་ཤས་ནི་འདོད་ཆགས་ཆེ་དུས་ཁོ་ནས་ཡང་འདོད་ཆགས་དབང་གིས་དམ་པའི་ཆོས་བྱེད་པ་ལ་མ་ཁོམ་སོང་དུས་ད་ལྟ་བར་དུ། ཁ་ཤས་ནི་ཞེ་སྡང་ཆེ་དུས་ཁོ་བོའི་གི་དབང་དུ་ཤོར་ནས་ཡང་དུས་ད་ལྟ་བར་དུ་དམ་པའི་ཆོས་ལ་ཁོམ་མ་སོང་། ཁ་ཤས་ནི་གཏི་མུག་ལེ་ལོ་ཆེ་དུས་ཁོ་ནས་དུས་ད་ལྟ་བར་དུ་དམ་པའི་ཆོས་སྒྲུབ་པ་ལ་ཁོམ་མ་སོང་། ཁ་ཤས་ནི་ད་ཅི་ག་རེ་ཟེར་དགོས་རེད། རྒྱུ་དགའ་ཆེ་དུས་ཁོ་ནས་དམ་པའི་ཆོས་ལ་ཁོམ་མ་སོང་། མདོར་ན་ཅིག་བཟའ་ཟླ་ཚེ་རོགས་ཀྱི་རྐྱེན་བྱས་ན་ཁོམ་མ་སོང་། དཔོན་པོ་རྒྱུ་གི་རྒྱུ་མཚན་དེ་བྱས་ན་ཁོམ་མ་སོང་། ཐོབ་གོ་ས་གི་རྒྱུ་མཚན་དེ་བྱས་ན་ཁོམ་མ་སོང་། བསགས་པའི་རྒྱུ་ནོར་ལ་བརྟེན་ནས་ཁོམ་མ་སོང་། ད་ཅིག་དེ་འདྲའི་དེ་འདྲའི་ཅིག་ཏིག་ཏག་ག་མདོར་ན་ཅིག་དམ་པའི་ཆོས་ཁ་ལག་དེ་དུ་འཇོག་ཚར་འདུག་འདུག་མི་འདུག་དེ་ལ་བརྟག་དཔྱད་བཏང་ཕལ་ཆེར་མི་ཁོམ་པ་གི་བརྒྱད་ཀྱི་ནང་ནས་ད་ཅིག་རྒྱལ་ཁབ་དང་དེ་ཚོད་དེ་མེད་ན། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཚང་གི་ཁྲ་ཆུང་ཅན་གྱི་མི་ཁོམ་རྣམ་པ་བརྒྱད་གསུངས་པ་ནང་བཞིན་གྱི་ཁྲ་ཆུང་ཅན་གྱི་མི་ཁོམ་པ་དབང་དུ་ཁ་ར་སོང་དགོས་པ་ཤ་སྟག་ཨ་ནི་ཡིན། ང་རང་ཚོ་མི་ཤེས་རྒྱུ་ཅི་མི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་ཐོག་ལ་དེ་ནས་ཤོར་སོང་ཅིག་དེ་སོགས་རེད། དེ་སོགས་ཐམས་ཅད་ཡིན་ཟེར་བ་དེ་སོགས་ཐམས་ཅད་ཀྱི་ཉེར་ལེན་ཚང་མ་དེ་ད་ངེས་འབྱུང་རིན་པོ་ཆེ་དེ་མེད་སོང་གི་རྒྱུ་མཚན་དེ་རེད། ཨ་ཁུ་དཔལ་སྤྲུལ་ཚང་གིས་རྟག་པར་གསུངས་སྡོད་རྒྱུ་དང་ད་སྨོན་ལམ་ཆེན་པོའི་ནང་ལ་གསུངས་སྡོད་རྒྱུ་ཅིག་དེ་འདྲ་རེད་བ་ཡ། འཁོར་བའི་གནས་ནས་དང་པོ་གྲོལ་བའི་ག་རེ་ཟེར་གི་རེད། ཐར་པའི་གནས་ལ་དང་པོ་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོ་གྲོལ་བའི་ལམ། ཉམས་ལེན་ཆོས་རྣམས་ཀུན་གྱི་དང་པོའི་འགོ། དེ་བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་བར་ཤོག་བསམ་ནས་གསོལ་བ་བཏབ་སྡོད་རྒྱུ་ཅིག་དེ་རེད། དེ་ངེས་འབྱུང་དེ་ཡོད་ཚར་བའི་གི་སྟེང་དེ་ན་ལ་དེ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་སོགས་ལ་དེ་ནས་དད་པ་ཚད་ལྡན་ཡོད་པ་ཅན་གྱི་དེ་རྐྱེན་དགེ་བའི་བཤེས་གཉེན་དང་རྫོགས་སངས་རྒྱས་རྣམས་ཀྱིས་གང་གསུང་དགོས་པའི་བསླབ་བྱ་དང་སློབ་གསོ་དེ་དག་ཐམས་ཅད་ལ་ད་དུས་ནམ་དུ་འདའ་བ་མི་བྱེད་བསམ་པ་ཅན་གྱི་དེ་དམ་ཚིག་སྲུང་ཐུབ་པ་ཅན་གྱི་དེའི་སྟོབས་ཀྱིས་འོང་གི་ཡོད་རེད། བྱས་ཙང་ད་ཁྱད་ཆོས་དང་པོ་དེ་ངེས་འབྱུང་ཚད་ལྡན་དུ་གཅིག་དེའི་སྟེང་དུ་དད་པ་ཚད་ལྡན། དེའི་སྟེང་དུ་དམ་ཚིག་སྲུང་པ་ཚད་ལྡན། འོ་ད་དེ་འདྲའི་ཅིག་བྱུང་ཐུབ་པའི་གང་ཟག་ཅིག་འདུག་ན། ད་དེ་སྒྲུབ་པ་པོ་གི་གང་ཟག་ཚད་ལྡན་དང་སློབ་མ་ཚད་ལྡན་ཡིན་ཟེར་ནས་ད་སྙིགས་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་ད་ལྟའི་གི་དུས་འདི་ལ་ཕལ་ཆེར་ཐག་བཅད་ཐུབ་པ་འདྲ་བོ་ཅན་ཅིག་དེ་ཚང་མི་འདུག་ན་དེ་ཆོས་པ་ཚད་ལྡན་རེད་ཡོད་མ་རེད་ཟེར་རྒྱུ། སློབ་མ་ཚད་ལྡན་མ་རེད་ཟེར་རྒྱུ། འོ་ཐག་བཅད་ཐུབ་པ་ལྟ་བུ་དེ་འདྲ་རེད། དེ་ཡིན་དུས་ཚད་ལྡན་གསུམ་དུ་ཚང་དགོས་ཟེར་གྱི་ཅན་དེ་རེད། ཚད་ལྡན་གཉིས་པ་དེ་རེད། སློབ་མ་ཚད་ལྡན་གྱི། ད་སྒྲུབ་རྒྱུ་ཅན་གྱི་ཡི་དམ་ཚད་ལྡན་ཡིན་ཚར། སྒྲུབ་པ་པོ་གི་སློབ་མ་འོ་ཚད་ལྡན་རེད་ཚར་ཡོད་པ་དེ་ཙམ་གྱིས་ཡང་ཁ་ལག་ལེན་དུ་གྲུབ་འབྲས་འཇོག་གི་ཟེར་ན་འཇོག་གི་མ་རེད་གོ། དེ་ནི་དེ་ལ་སྒྲུབ་ཐབས་ཚད་ལྡན་ཡིན་དུས་སྒྲུབ་ཐབས། སྒྲུབ་སྟངས། སྒྲུབ་ཚུལ། སྒྲུབ་ལུགས། དེ་སོགས་ཐམས་ཅད་དོན་གཅིག་མིང་གི་རྣམ་གྲངས་རེད་གོ། ཐུག་ས་སྐྱེལ་ཐུབ་བསྡད་རེད། དེ་སྒྲུབ་ཐབས་ཚད་ལྡན་གཅིག་དང་སྒྲུབ་སྟངས་ཚད་ལྡན་རེད་གི་ཡོད་མ་རེད་ད། ད་སྒྲུབ་སྟངས་ཚད་ལྡན་དང་སྒྲུབ་ཐབས་ཚད་ལྡན་ཟེར་འདུག་གི། སྒྲུབ་ཐབས་སྒྲུབ་ཐབས་ཟེར་དུས་ཐམས་ཅད་དེ། ད་སྒྲུབ་པ་ཐམས་ཅད་འཕྲིན་ལས་སྒྲུབ་པ་འཕྲིན་སྒྲུབ་ཕྱག་བཞེས་དུ་འདྲེན་དགོས་ཀྱི་རེད་བསམ་འདུག་ཅིང་། དེ་ཡིན་དུས་ཕྱག་བཞེས་ཟེར་རྒྱུ་དེ་རིག་འཛིན་གོང་མ་བརྒྱུད་པའི་གི་དེ་སྒྲུབ་ལུགས་སྒྲུབ་སྟངས་འདི་འདྲ་རེད་ཟེར་དུས། ད་འདོན་འདུག་རྒྱུ་ཅིག་གི་ཆོ་ག་ཅིག་ཉམས་ལེན་བྱས་པའི་ང་ཚོ་ཆོ་ག་འདོན་རྒྱུ་ཨེ་མི་ཡོད། དེ་ཆོ་ག་འདོན་ཆོ་ག་འདོན་ཟེར་གི་རེད་བ། ས་དགེ་བཀའ་རྙིང་སུ་འདྲ་ཡིན་ན་གསར་རྙིང་མེད་པ་ཡོངས་རྫོགས་ཀྱི་དེ་ལྷ་ག་རེ་སྒྲུབ་ཀྱི་ཡོད་ན་དེ་སྒྲུབ་པ་བྱེད་པའི་སྒྲུབ་ཐབས་འདོན་རྒྱུ་གི་འདོན་ཆོག་ཆོ་ག་ཅིག་ཏུ་འདྲེས་ནས། དེར་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་དང་མཐུན་པ་ཅན་གྱི་བྱེད་དགོས་དུས། གོང་མ་བརྒྱུད་པའི་གི་ད་ས་རྙིང་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་རང་རང་སོ་སོ་གི་འདི་ན་ལ། བཅའ་དགོས་རྒྱུ་གི་གཏོར་མ་འདི་འདྲས་ཡོད། འདི་ན་ལྡང་དགོས་རྒྱུ་འདི་འདྲས་ཡོད། སྤོར་དགོས་རྒྱུ་འདི་འདྲས་ཡོད། འདི་ན་ལ་ཅི། ད་བྱང་ཆུབ་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་རང་རང་སོ་སོ་གི་བརྗོད་པ་མ་ནོར་བ་ཅིག་ཡོད་རེད། དེ་སོགས་ཐམས་ཅད་དང་མཐུན་པ་བྱས་ནས་དེ་འདོན་དུས་ཀྱི་དེ་ལ་ད་སྒྲུབ་ཐབས་དང་སྒྲུབ་སྟངས་དང་སྒྲུབ་ཚུལ་ཟེར་བ་ཅིག་དེ་རེད། སྒྲུབ་ཐབས་ཚད་ལྡན་ཅིག་ཏུ་མ་འདྲེས་ན་དེ་ནས་ཡང་གྲུབ་འབྲས་ཚད་ལྡན་བྱུང་གི་ཡོད་མ་རེད་གོ། ད་ཚད་ལྡན་གསུམ་གྱི་ནང་ནས་གསུམ་པ་དེ་སྒྲུབ་ཐབས་ཚད་ལྡན་རེད་དགོས་ཟེར་གྱི་དེ་རེད། དེ་སྒྲུབ་ཐབས་ཀྱི་ཆོ་ག་དེ་ད་རྒྱས་པ་རྒྱས་ཐེ་ཁོ། འབྲིང་པོ་ལ་ཡང་ཡོད་རེད། བསྡུས་པའང་ཡོད་རེད། ད་ང་རང་ཚོ་གི་འདི་ནང་ད་འདི་གོང་ནས་ཞུས་དགོས་པ་ནང་གི་རེད། མང་ཆེ་ཚེ་སྐྱེ་བོ་ཕོ་མོ་རྐྱང་རྐྱང་རེད། ཕྱོགས་གཅིག་ནས་བཤད་ན་དལ་འབྱོར་18་ཚང་བའི་གི་ཆོས་སྒྲུབ་པ་ལ་ཁོམ་མཁན་རྐྱང་རྐྱང་རེད། ཕྱོགས་གཅིག་ནས་བཤད་ན་མི་ཁོམ་མཁན་རྐྱང་། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དང་། དེས་མ་ཟད་པ་གི་བཟའ་ཟླ་ཚེ་རོགས་དཔང་པོ་རྒྱུ་བསགས་པའི་རྒྱུ་ནོར། ཐོབ་གོ་ས། གཉེན་སྙན་གྲགས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་མདོར་ན་དམ་པའི་ཆོས་སྒྲུབ་པ་ལ་རྩ་ནས་མི་ཁོམ་མཁན་རྐྱང་རྐྱང་རེད། ད་སྔས་བར་དུ་མ་ཁོམ་པའི་གི་དབང་དུ་བྱས་ནས་མི་ཚེ་ཕྱེད་ཀ་གྲོགས་རོགས་ཚ་ཕལ་ཆེར་རྫོགས་ཚར་མཁན་ང་འདྲ་ཤ་སྟག་ཡིན་རྒྱུ་རེད་རེད། འོ་དེ་མ་འོངས་པ་ན་རྫོགས་རྒྱུ་དེ་འདྲའི་ཞིག་གི་ལམ་ལུགས་ལ་བསྡད་ཡོད་མདོག་ཁ་པོ་རེད། དེ་ཡིན་དུས་དེ་མི་སྐྱ་ཕོ་མོ་མང་ཆེ་བ་ཡིན་དུས་ཅིག་བཟའ་ཟླ་བུ་ཕྲུག་གི་ཆེད་དུ། འོ་ད་དེ་འདྲའི་ཅིག་གི་ཏོག་ཙམ་སྒོ་ནས་རྒྱུ་རྐྱེན་མང་པོ་ལ་བརྟེན་ནས་དེ་ཕྱོགས་གཅིག་ནས་ཅིག་སྒྲུབ་ཐབས་ཚད་ལྡན་ཞིག་ཏུ་རྒྱས་པ་ཅིག་བྱེད་དགོས་ན་ཤེས་ཡང་མི་ཤེས། འཛོམས་ཡང་མི་འཛོམས། ཤེས་མཁན་ཅིག་ཡིན་ནའང་མི་ཁོམ་མི་ལྕོགས། འོ་ད་དེ་འདྲ་ཡིན་དུས་ད་ང་རང་ཚོ་གི་སྒྲུབ་ཐབས་ཚད་ལྡན་ཅིག་ནས་དགོས། སྒྲུབ་ཐབས་ཚད་ལྡན་ཅིག་ཏུ་མ་འདྲེས་ན་ནི་གྲུབ་འབྲས་ཚད་ལྡན་དེ་བྱུང་རྒྱུ་མེད་པ་བརྒྱ་ཆ་100་ཡིན་དུས། ད་ང་རང་ཚོ་གི་སྒྲུབ་ཐབས་ག་འདྲ་ཅིག་ལ་འདྲེས་ཟེར་དུས་དཔལ་རྡོ་རྗེ་སེམས་དཔའ་སྒྲུབ་པ་ཞེས་པའོ། སྡིག་སྒྲིབ་ཐམས་ཅད་སྦྱོང་བ་ཞེས་པའི་གི་དེ་ནི་ཐབས་དེ་སྒྲུབ་ཐབས་དེ། དེ་འདི་ནས་བླ་མ་མི་ཕམ་ཚང་གི་དེ་ནས་སྒྲུབ་ཐབས། ད་བསྡུས་བསྡུས་ཅིག་ད་ལྟ་ང་རང་ཚོ་གི་མི་ཁོམ་པའི་གང་ཟག་ཐམས་ཅད་མི་ཁོམ་བརྒྱད་དུ་གྲགས་བསྡད་པའི་ཁམས་པ་ཅིག་ཡིན་ན་ཡང་ཁྲ་ཆུང་སྐད་ཅིག་མི་ཁོམ་བརྒྱད་དུ་མ་གྲགས་པའི་རྒྱུ་མཚན་སྒོ་ནས་དུས་ད་ལྟ་བར་ལ་མ་ཁོམ། མ་འོངས་པ་ན་མི་ཁོམ་མི་ལྕོགས་པའི་དེ་འདྲའི་གི་གང་ཟག་ཐམས་ཅད་མི་ཤེས་པ་ཡང་མེད། ད་འདི་མི་ནུས་པ་ཡང་མེད། མི་ཤེས་པ་དང་མི་ལྕོགས་པ་ག་ཅིག་དཀའ་ངལ་མེད་པ་གི་སྒྲུབ་ཐབས་བསྡུས་བསྡུས་ཅིག་འོ་བླ་མ་མི་ཕམ་ཚང་གི་གསུང་བྱིན་རླབས་ཆེན་པོ་འདིའི་ཐོག་ནས་མར་དེ་ང་རང་ཚོ་གི་སྒྲུབ་འགོ་བཙུགས་རྒྱུ་ཅིག་དེ་འདྲ་ཡིན་ཟེར་རྒྱུ་དེ་རེད། དེ་དེ་སྔའི་ཕན་ཆོད་ང་ཚོ་གི་ལོ་ལྔ་ལ་བསྒྲུབས་ཚར་རེད་དེ། དེ་ལོ་ལྔ་གི་ནང་མང་ཆེ་ཚད་དེ་དཔལ་ཡུལ་གྱི་གནམ་ཆོས། འོ་ད་མི་འགྱུར་རྡོ་རྗེ་གི་གཏེར་ཁ་རྐྱང་རྐྱང་སྒོ་ནས་སྒྲུབ་བསྡད་རྒྱུ་རེད། ཡིན་ན་ཡང་གནམ་ཆོས་མི་འགྱུར་རྡོ་རྗེའི་གཏེར་ཁ་ནང་ལོགས་ལ་དེ་ནི་ཡི་དམ་རྡོ་རྗེ་སེམས་དཔའ་སྐུ་རྐྱང་གི་སྒྲུབ་ཐབས་འདྲ་བོ་དང་ཡབ་ཡུམ་སྐུ་རྐྱང་གི་སྒྲུབ་ཐབས་དེ་མི་འདུག་བ། དེ་སྐད་ཡོད་བསྡད་པ་དེ་དག་ཐམས་ཅད་ནི་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་པོ་དེ་གཙོ་བོ་ལྷ་བྱས་ནས་དེ་ལུས་དཀྱིལ་གྱི་སྐབས་སུ་རྒྱལ་བ་ཞི་ཁྲོ་རིགས་དམ་པ་རིགས་བརྒྱ་ཡོངས་རྫོགས་ཚུར་བཞར་ནས། དེ་སྒོམ་རྒྱུ་དེ་སོགས་ཐམས་ཅད་དཔེ་གཏིང་ཟབ་པོ་དང་གྲངས་མང་པོ་ཅིག་རྒྱ་ཆེན་པོ་ཅིག་རེད་དེ་འདུག་ཞི་ཁྲོ་རེད་དེ་འདུག་བ། རྡོག་རྡོག་བཤད་ན་རྒྱལ་བ་ཞི་ཁྲོ་རེད་དེ་འདུག་རིགས་རྒྱུད་ཀྱི་བདག་པོ་རྡོ་རྗེ་སེམས་དཔའ་ཡབ་ཡུམ་བཞག་དགོས་པའི་གི་ཞི་ཁྲོ་བསམ་གཏན་ཆོ་ག་ཟེར་རྒྱུ་དེ་རེད། དེ་བསྙེན་པ་དེ་བོ་གཙོ་བོ་ཞི་ཁྲོ་གི་བསྙེན་པ་ལ་བཞག་བཞག་རྒྱུ་ཅིག་དེ་འདྲ་ཅིག་རེད་དེ་འདུག་མ་གཏོགས་དམིགས་བསལ་གྱི་རྡོ་རྗེ་སེམས་དཔའི་སྒྲུབ་ཐབས་འདྲ་དེ་བསྡུས་བསྡུས་སྟབས་བདེ་པོ་དེ་འདྲ་མི་འདུག་དེ་མེད་ན་ཁྱད་པར་མི་འདུག་བླ་མ་མི་ཕམ་ཚང་གི་གསུང་བྱིན་རླབས་ཆེན་པོ་འདི་ནི་ཧ་ལས་པའི་གི་ཅིག་གསུང་ཚད་མ་ཅིག་དེ་འདྲ་ཅིག་ཡིན་དུས་དེ་ཁྱད་པར་མི་བསྡད་པ། ཁྱད་པར་དུ་ད་ལྟ་བར་དུ་ལ་བླ་རུང་ཚང་གི་དེ་ནས་གསེར་རྟ་བླ་རུང་གི་ཁོང་རྣམ་པ་ནང་གི་ལོ་ལྟར་རེ་གི་དེ་ནས་རྡོ་རྗེ་སེམས་དཔའ་དུང་སྒྲུབ་ཆེན་པོ་ཚོགས་བསྡད་པ་དེ་སོགས་ཐམས་ཅད་བླ་མ་མི་ཕམ་ཚང་གི་སྒྲུབ་ཐབས་འདིའི་ཐོག་ནས་མར་ལ་དེ་ནས་སྟབས་བདེ་བ་དང་བྱིན་རླབས་ཆེ་བ་དང་། འོ་ད་མི་ཁོམ་པ་ཡང་མེད་པ། མི་ཤེས་པ་ཡང་མེད་པ། མི་ལྕོགས་མི་ནུས་པ་ཡང་མེད་པ། ཨེ་རེད། སྟབས་བདེ་པོ་ཅིག་ཡོད་པའི་རྒྱུ་མཚན་གྱི་ཁྱད་ཆོས་དུ་མ་དང་ལྡན་དགོས་པའི་སྒྲུབ་ཐབས་ཅིག་རེད། དེའི་ཐོག་ནས་དེ་མར་ཞུ་རྒྱུ་ཅིག་དེ་འདྲ་ཡིན་ཟེར་རྒྱུ་དེ་འདྲ་ཡིན། འོ་དེ་དཔལ་རྡོ་རྗེ་སེམས་དཔའི་སྒྲུབ་ཐབས་བླ་མ་མི་ཕམ་འདི་ད་ང་གི་མར་དེ་རེད་ཁྲིད་འགོ་འདྲ་ཅིག་བཙུགས་ནས་མར་ཅིག་ཞུ་དུས་ད། ཁྲིད་སྟངས་འདྲ་དེ་རྣམ་པ་གཉིས་ཡིན། ཁྲིད་སྟངས་གཉིས་དེ་དང་པོ་ང་རང་ཚོ་གི་འདོན་སྟངས་ཀྱི་སྒོ་ནས་འདོན་ལུགས་ཀྱི་མར་ཁྲིད་ཨེ་རེད། དེའི་རྗེས་སུ་དེ་ནས་སྒོམ་ལུགས་བཤད་ལུགས། ཨོ་ཀེ། ད་དོན་དག་འདྲ་བོ་དེ་དོན་ཁྲིད་བྱེད་རྒྱུ་གཅིག་དང་འདོན་རྒྱུ་གི་འདོན་ཁྲིད་ཟེར་གི་ཁྲིད་ཀ་དེ་རྣམ་པ་གཉིས་ཤིག་ཨེ་རེད། ད་དང་པོ་འདོན་ཁྲིད་དེ་ད་ལོ་མང་པོ་ཅིག་འདོན་ཚར་མཁན་ཡིན་པའི་གི་ང་རང་ཚོ་གི་ཚོགས་མི་ཚོགས་ཞུགས་རྙིང་པ་ཐམས་ཅད་ཀྱི་བརྒྱ་ཆ་100་ཤེས་ཚར་མཁན་ཤ་སྟག་རེད། ཨོ། ད་ད་ལྟ་གོང་ནས་པ་ལ་སྒྲུབ་ཐབས་དེ་སོགས་ཐམས་ཅད་ཚུར་ཁ་བཤད་རྒྱུ་ཡོད་པ་གཅིག་དང་། ཁ་བཤད་ནས་པར་ཐོག་ཏུ་རྒྱག་དགོས་པ་གཅིག་ཏུ་གཉིས་ཏེ་ང་རང་ཚོ་གི་སོ་ལོ་ཚོགས་པའི་ཚོགས་སྐབས་བཞི་རིགས་བཞི་ཁག་ནང་ཕར་གཏོང་ཚར་བ་ཅིག་དེ་ཡིན། ད་ཁྱེད་རྣམ་པ་ནང་དེ་མ་གཟིགས་ཤོག་དུ་རེད་གཟིགས་མང་འདྲ་བྱེད་དགོས་ཡོད། ཨོ། དེ་དེ་སྔའི་བར་དུ་ལོ་རྟག་པར་གྱི་འདོན་དེ་ཡོད་ན་ནི་ད་དེ་གི་ འདོན་པ་གི་མགོ་ལེན་སྟངས་འདི་སོགས་ཐམས་ཅད་ནི་ཚང་མ་གི་བློ་ལ་འགྲོ་ཚར་བ་100%་རེད། ད་ཉིན་རེ་ཚར་རེ་འདོན་བསྡད་ན་འདི་ཟླ་བ་གཅིག་གཉིས་མ་གཏོགས་འདུག་དགོས་གི་མ་རེད། ག་ཚད་གི་བླུན་པོ་ཅིག་ཡིན་ན་ཡང་བློ་རྒྱུགས་འགྲོ་གི་རེད། དེ་བློ་གཅིག་འགྲོ་ཚར་དུས་ནི་ཚེ་ཤི་ཤི་བར་དུ་ལ་ཡང་དེ་རང་འདོན་ཉམས་སུ་ལེན་དུ་ཆོག་རྒྱུ་ཅིག་ད་སྔོན་མ་ད་སྐབས་སུ་ཡང་མང་པོ་ཅིག་ཁྱེད་རྣམ་པ་ཞུས་ཚར་བ་རེད། འོ་དེ་འདོད་པ་རྩ་ནས་མེད་མི་ཅིག་འོ་རང་གི་རང་ལ་ཕན་ཐོགས་ཅིག་བྱས་བསམ་པའི་གི་རེ་བ་མེད་མི་ཅིག་གི། འོ་དེ་དེ་འདྲ་ཡིན་ན་ནི་ཅི་ངན་རྩ་འགོག་བསྡད་ཟིན་འདྲ་ཅིག་མ་གཏོགས་ཅི་མི་དགོས་ཅི་བཤད་བསྡད་ནའང་དེ་འདྲ་རེད། དེ་དེ་ལངས་ཕྱོགས་ག་ན་འགྲོ་ཁྱེད་རྣམ་པ་ནང་དགོངས་རྒྱུ་ཅིག་དེ་འདྲ་རེད། དེ་དང་པོ་འདོན་ཚུལ་དེ་ད་ཅིག་ཞོགས་ཀས་འདྲ་བོ་ཡར་ལངས་ལངས་ཚར་མ་ཐག་ཏུ་ཅིག་ཁྲུས་འདྲ་བྱས། དེ་བྱས་ཚར་ཚར་ནས་ལམ་སང་ཅིག་ཡར་མཆོད་པ་འདྲ་བཤམས། དེ་ཁ་འདོན་ཡང་ཉག་ཉག་ག་ལ་འགོ་བཙུགས་དགོས་པ་ཡིན་པས། དེ་འདྲ་ཨང་སྣང་སྲིད་རྣམ་དག་རང་གི་ལྷུན་གྲུབ་པའི། གསང་གནས་བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག་གསུངས་ཏེ། ད་ལྟའི་བླ་མ་མི་ཕམ་ཚང་གི་འོ། སངས་རྒྱས་ཆོས་དང་དགེ་འདུན་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་བཏང་ནས། འོ་དེ་ནས་འདོན་པ་འདོན་རྒྱུ་ཆོས་སྒྲུབ་རྒྱུ་གི་འགོ་བཙུགས་ཀྱི་ཡོད་ན་ར། ཆོས་འཇིག་རྟེན་གྱི་ལས་བྱ་བ་ག་རེ་འགོ་བཙུགས་ཀྱི་ཡོད་ན་འགོ་བརྩམས་པའི་གི་སྔ་རོལ་ན། ད་འདི་བཀྲ་ཤིས་བརྒྱད་པའི་ཚིགས་སུ་བཅད་པ་ཟེར་ནས་བཀྲ་ཤིས་བརྒྱད་པ་གི་མིང་བཏགས་ནས། ད་འདི་ཐེངས་མ་གསུམ་རེ་ཅིག་སྔོན་ཅིག་འདོན་ཐུབ་ན། དེའི་རྗེས་སུ་ལས་བྱ་བ་ག་རེ་འགོ་བཙུགས་རྒྱུ་ཡོད་ན་ཡང་འགོ་བཙུགས་པའི་གི་ལས་དེ་མཐའ་མི་འགྲོ་བ་དང་མཐའ་མི་ཕྱིན་པ་རྩ་ནས་མི་སྲིད་པ་ཡིན་གསུངས་ནས། འདི་གི་དགོས་པ་རྒྱུ་མཚན་ཕན་ཡོན་མང་དག་ཅིག་བླ་མ་མི་ཕམ་ཚང་གིས་མདོ་རྒྱུད་ལ་ཁུངས་གཏུགས་ནས་མང་པོ་ཅིག་གསུངས་ཡོད་རེད། དེ་གསུངས་གི་ཡོད་པའི་རྒྱུ་མཚན་དེ་ནི་ད་སྔ་འགྱུར་རྙིང་མ་པ་དང་ལ་བཀའ་བརྒྱུད་པ་དེ་སོགས་ཐམས་ཅད་ཕལ་ཆེ་བ་ཐམས་ཅད་ཀྱི་འདོན་པའི་འདོན་མགོ་གླེང་བའི་གི་མགོ་ལ་དེ་དང་པོ་ཉིད་ནས་དེ་ནི་སྣང་སྲིད་རྣམ་དག་ས་ནས་མར་མགོ་བླུག་རྒྱུ་འདྲ་བོ་དེ་དེ་འདྲ་རེད་བསྡད་ཡོད་རེད། བླ་མ་མི་ཕམ་གྱི་རྗེས་ནས་བྱུང་སྟེ་དུས་ད་ལྟའི་བར་དུ་དེ་འདྲ་རེད། དེ་ང་རང་ཚོ་ཚོས་ད་བར་ལོ་ལྟར་གྱི་དེ་འདོན་གྱི་ཡོད་པ་ཡིན་དུས་ཕལ་ཆེར་གྱི་བློ་ལ་ཡོད་ཡོད་པ་ཅིག་རེད། དེ་བཀྲ་ཤིས་བརྒྱད་པ་ཟེར་དགོས་རྒྱུ་འདིའི་ནང་ལ། དེ་ནས་བཀྲ་ཤིས་བརྒྱད་པ་ཟེར་དུས་མདོར་ན་ཅིག་ལས་བྱ་བ་ག་རེ་འགོ་རྩོམ་པ་ཐམས་ཅད་དེ་བཀྲ་ཤིས་པའི་གི་དེ་བདེ་བར་གཤེགས་པ་བརྒྱད། བཀྲ་ཤིས་པའི་གི་བྱང་ཆུབ་སེམས་དཔའ་བརྒྱད། བཀྲ་ཤིས་པའི་གི་རྟགས་བརྒྱད། བཀྲ་ཤིས་པའི་གི་ལྷ་མོ་རྣམ་པ་བརྒྱད། བཀྲ་ཤིས་པའི་གི་འཇིག་རྟེན་སྐྱོང་བ་བརྒྱད་དེ་བརྒྱད་ལྔ་40་ཐམ་པ་ཚང་མ་དེ་མར་སྒྲིག་སྒྲིག་བྱས་ནས་དེ་དེ་འདྲ་ཞིག་གསུང་དགོས་རྒྱུ་ཅིག་དེ་རེད། མདོ་དང་རྒྱུད་མན་ངག་ཐམས་ཅད་ནང་ལ་བྱུང་བསྡད་པ་ཐམས་ཅད་ཀྱི་དོན་དེ་ཚུར་སྒྲིག་དགོས་རྒྱུ་ཅིག་དོན་དག་དེ་རེད། དེ་དེ་སྒྲིག་ཚར་བའི་མཐའ་དུ་མདོར་ན། བདག་ཅག་གཏན་བདེའི་བྱ་བ་བརྩམས་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་སྤངས་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཟེར་རྒྱུ་གི་ད་བསྡུས་དོན་འདྲ་བོ་དེ་རེད། དེ་འདྲ་བྱས་ནས་མར་འདོན་ཡོང་རྒྱུ་གོ་ན་དེ་ཚར་གཅིག་འདོན་ཐུབ་ན་ཚར་གཅིག་འདོན། གལ་སྲིད་ཐུབ་ཀྱི་འདུག་ན་ཚར་གསུམ་རེ་འདོན། བླ་མ་མི་ཕམ་ཚང་ཚར་གསུམ་རེ་བརྗོད་ནུས་ན་དེ་ལས་བྱ་བ་ག་རེ་ཡིན་ན་ཡང་མཐའ་མི་ཕྱིན་པ་མི་སྲིད། བར་ཆད་ཀྱི་དབང་དུ་འགྲོ་མི་སྲིད་བསམ་དགོས་རྒྱུ་ཅིག་དེ་ཡིན་དུས་ཚར་གསུམ་རེ་འདོན། ཡིན་ན་ད་འདི་ཚར་གཅིག་འདོན་ན་ཐུབ་རྒྱུ་ཅིག་འདྲ་བོ་དེ་འདྲ་རེད། དེའི་མཚམས་ནས་དེ་ནི་བླ་མ་ལ་ད་དངོས་གྲུབ་ཞུ་རྫས་ཀྱི་ཚིག་ཟེར་ནའང་འགྲིག་གི་འདུག་སྤྱན་འདྲེན་གྱི་ཚིག་ཟེར་ནའང་འགྲིག་གི་འདུག་ཞུ་འབོད་ཀྱི་ཚིག་ཟེར་ནའང་འགྲིག་གི་འདུག་དེ་སློབ་དཔོན་པདྨ་འབྱུང་གནས་ལ་ད་ཧཱུྃ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ་ཟེར་རྒྱུ་ཅིག་དེའོ་ཁ་ཐུག་མར་འདོན། དེ་མགུར་པདྨ་སིདྡྷི་ཧཱུྃ་ཟེར་གྱི་དེའི་མཚམས་དེ་ན་ལན་གསུམ་ཟེར་འདུག་བ། དེ་ཚར་གསུམ་འདོན། ཡིན་གཅིག་མིན་གཅིག་ཚར་གསུམ་འདོན་དགོས་པ་ལ་ལན་གསུམ་ཟེར་གི་ཡོད་དགོས་ངེས། དེ་ནི་ཚར་རེ་འདོན་དགོས་ས་ཐམས་ཅད་ལ་དེ་ནི་ཚར་རེ་མ་གཏོགས་མི་དགོས་པ་དེ་འདྲ་རེད། དེ་ནི་མ་ན་ལྟོས་དུ་ཡིན་ར་ཧ་གོ་གི་འདུག་བ། ཡ་ལན་གསུམ་ཟེར་དུས་ཚར་གསུམ་འདོན། དེ་ནས་སྐུ་གསུང་ཐུགས་སྲས་ག་ར་ཤི་རི་ཟེར་བ་དེ་སྔ་འགྱུར་རྙིང་མའི་གི་སྤྱིར་བཏང་གི་ད་བླ་བརྒྱུད་གསོལ་འདེབས་གཅིག་རེད། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས་ཟེར་རྒྱུ་དེ་ཚར་གཅིག་བྱས། དེ་མང་པོ་མང་པོ་ཅིག་བཙོས་བཞག་ན་ཡང་མི་ཐམས་ཅད་འདོན་མོས་གི་མ་རེད། ཉོབ་འགྲོ་གི་རེད་བ། དེའི་མཚམས་དེ་ནས་ད་སྐྱབས་སེམས་ནས་གསུང་རྒྱུ་དེ་སྐྱབས་འགྲོ་དང་སེམས་བསྐྱེད་ཞིག་ཚར་བ་རིམ་པ་དེ་དེ་རེད། དེ་སྐྱབས་འགྲོ་སེམས་བསྐྱེད་དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ལ་ཟེར་རྒྱུ་ཅན་གྱི་ཚིག་གཉིས་དེ་གི་སྐྱབས་སུ་འགྲོ་བ་རེད། ད་སྐྱབས་འགྲོ་གི་སྐོར་ལ་འགྲེལ་བཤད་དང་དེ་ལ་རྒྱས་བཤད་སྦྱོང་རིན་འདྲ་བོ་ཅི་མི་དགོས་རྒྱུ་ཅི་ཞིག་ཚང་མས་ཧ་གོ་དགོས་པ་ཅིག་རེད། མདོར་ན་འཁོར་གསུམ་འཁོར་བ་གནས་རིགས་དྲུག་པོ་འདི་ལས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ། སྐྱབས་ཚར་བའི་གི་དེ་ནི་འབྲས་བུ་མཐར་ཐུག་དེ། སྐྱབས་འབྲས་མཐར་ཐུག་དེ་སངས་རྒྱས་དཀོན་མཆོག་སྐྱབས་རྫས་ཀྱི་རྒྱུ་མཐར་ཐུག་དེ་ཆོས་དཀོན་མཆོག་སྐྱབས་རྫས་ཀྱི་ཅ་ལག་དམ་པའི་ཆོས་དེ་བེད་སྤྱོད་གཏོང་བཞིན་པ་གི། བེད་སྤྱོད་གཏོང་བའི་གི་ཤེས་པ་དང་ཉམས་མྱོང་གཉིས་ཀ་དང་ལྡན་དགོས་པའི་དགེ་འདུན་འཕགས་པའི་ཚོགས་ཟེར་ནས། ད་དེ་སྐྱབས་རྫས་སྤྱོད་པའི་གི་གྲོགས་ཀྱི་མཆོག་ཏུ་གྱུར་པ་དེ་ད་འཕགས་པའི་དགེ་འདུན་ཟེར་བ་དེ་དེ་དཀོན་མཆོག་གསུམ་པོ་དེ་རེད། དེ་མ་གཏོགས་སྐྱབས་རྫས་ཀྱི་སྐྱབས་པའི་གི་འབྲས་བུ་མཐར་ཐུག་སངས་རྒྱས་མ་གཏོགས་མི་འདུག་སྐྱབས་རྫས་ཀྱི་རྒྱུ་མཐར་ཐུག་ཆོས་མ་གཏོགས་མི་འདུག་དེ་སྐྱབས་པ་པོ་གི་གྲོགས་དེ། འདི་དགེ་འདུན་མ་གཏོགས་མི་འདུག་ཟེར་ནས། དེ་བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་བ་དེ་སྐྱབས་འགྲོ་རེད། སྐྱབས་འགྲོ་གི་མཚམས་དེ་ནས་སེམས་བསྐྱེད་རེད། རང་གི